མང་པོ་ཅིག་གིས་ཡང་ཅིག་ཚོང་གི་གོ་སྐབས་དེ་ག་འདྲ་ཡོད་པ་ཧ་མ་གོ། ཡང་འགའ་ཤས་ཅིག་གིས་བློ་ཁོག་དང་མ་ནས་དེ་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད། ཅིག་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ཚོང་གནས་པ་ཡིན་ན་བོད་པ་ཚོ་གི་མཐར་ཐུག་ལ་ཅིག་ཡོང་འབབ་དང་བརྟན་པོ་དེ་ཚོ་ཐོག་ནས་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག། ད་ངས་སྔོན་མ་ནས་ལོ་ཁ་ཤས་འགྲོ་སོང་ནས་གཞོན་པ་ཁ་ཤས་ཀྱིས་ལབ་ཀྱི་འདུག། ད་ཁོང་ཚོས་ཀྱིས་ད་ཚོང་རྒྱག་ན་ཡག་ས་རེད་ཀྱི། སློབ་གྲྭ་འགྲོ་ན་ཡག་ས་ལབ་ཀྱི་འདུག། ད་ངས་སོ་སོའི་འདི་གདེང་ཚོད་འདི་རག་ལས་ཀྱི་རེད་བ་ལ། ངས་ཟེར་ན་སློབ་གྲྭ་འགྲོ་ན་རྦད་ཁྱོད་ཡོང་ཅིག་གང་ལབ་སང་གོ། སློབ་གྲྭ་གང་ཟག་ད་ཨེ་སོ་སི་ཨེཊ་ནས་རེད། བེ་ཆི་ལར་ནས་རེད། མ་སི་ཊར་ནས་ཚང་མ་རྦད་ཁྱེད་གང་ཟག་གང་ཟག་བྱས་ན་ཡག་པོ་རེད་ལབ་ཀྱི་ཡོད་རེད་བ་ཚང་མ། ཡང་མིན་ན་ལག་ཤེས་སྒང་ལ་རྒྱུགས་ལབ་ཀྱི་ཡོད། ལག་ཤེས་སྒང་བྱས་ན་ད་HVAC་ཡོད་རེད། ཨི་ལེག་ཊི་རི་ཤན་ཡོད་རེད། མང་པོ་ཡོད་རེད་བ། དེ་ཚོ་ཡང་མིན་ན་མེ་ཁེ་ནིག་བྱས་ཡོད་རེད། ད་འདུག་སེ་ལྟ་ན། ད་ངས་སློབ་གྲྭ་འགྲོ་མཁན་ལ་ངས་དེ་སྡུག་ག་ལབ་ཀྱི་མེད། དྲང་པོ་ལབ། ད་སློབ་གྲྭ་འགྲོ་བྱས་གྷ་རེ་ཇུ་ཨེཊ་བྱས་གཞུག་ལ་སློབ་གྲྭ་གི་ཌིག་རི་སྤྲད་ཚར་ན་ཡང་ལས་ཀ་གེ་རན་ཊི་ཁེལ་མི་འདུག་བ། དེ་འདི་ང་ཏོག་ཙམ་ཐེ་ཚོམ་སྐྱེ་གི་འདུག་དྲང་པོ་ལབ། ད་ཡང་ལག་ཤེས་ཡོད་བྱས་སོ་སོ་ཚོང་ཅིག་འགོ་བཙུགས་ན། ད་ལོ་ཀེ་ཤན་འཚོལ་བྱས་ན་རྗེས་མ་ཚོང་ཡག་པོ་བྱུང་ན་ལབ་དཔེ་མ་སྲིད་ཡག་པོ་འགྲོ་འདུག་ལགས། ལགས་སོ། ཚོང་རྒྱག་ཟེར་ན་ངས་ཟེར་ན་50%བློ་ཁོག་རང་རེད་ཤག་ལགས། 50%བློ་ཁོག་ཨ་ནི་གཞན་པ་ཚང་མ་ད་སོ་སོ་གི་དངུལ་བླུག་ཡས་དང་ད་གདེང་ཚོད་དང་སོ་སོ་ནོ་ལེཇ་དེ་བླུག་རོགས་དང་ཡ་ལ་ཚོང་ག་རེ་མང་པོ་ནས་རི་སར་ཆི་བྱས་བྱས། ད་བློ་ཁོག་དེ་ཡིན་གཅིག་མིན་གཅིག་དགོས་འདུག་ལགས། ད་གྱོང་རག་སྲིད་ཀྱི་རེད། ཁེ་བཟང་རག་སྲིད་ཀྱི་རེད། བློ་ཁོག་དེ་མ་བཙལ་ན་དང་པོ་ཧ་གོ་མ་རེད་བ། ག་ཚོད་ཚོང་ཡག་པོ་ཡོང་གི་ཡོད་མེད་མེད་ལགས།